པའི་མིང་དུ་བཏགས་པ་དང་མི་འདྲའོ་ཟེར། འོ་གཞུང་དེ་གཉིས་ཀྱིས་ཚུར་བསྒྲིགས་པ་ཡིན་ན། ད་ལྟ་ང་ཚོ་ལྟ་བ་ཡིད་བྱེད་འདུས་པའི་ལྟ་བ་ཁེགས་ཚུལ་དང་སྤྲོས་མེད་དབང་ཤེས་ལ་བག་ཆགས་བརྟན་པ་ཞུགས་ཚུལ། འོ་དེ་གཅིག་བྱས། གཉིས་ནས་ད་ལྟ་ང་ཚོ་རྟོག་པ་འཁྲུལ་བ་རྟོག་པ་ལ་བརྟེན་ནས་རྟོགས་མེད་ཟེར་ཡ་དེ་གི་མ་གཞི་སྐད་ཆ་མ་རེད་ཟེར། འོ་དེ་གཅིག་ད་གཙོ་བོ་ཁྱོད་རང་ད་ལྟ་དབུ་མ་མཐའ་དཔྱོད་ནང་ལོགས་ལ་གསུང་ཡ་དེ་དེ་གཉིས་མི་འདྲ་བ་ཆེན་པོ་ག་བ་ནས་ཡོང་གི་འདུག་ཟེར་ནས་དབུ་མ་མཐའ་དཔྱོད་ནང་ལོགས་ལ་དབུ་མ་སྤྱི་དོན་ནང་ལོགས་ལ་ཡིན་ན། མཐའ་བཞིའི་བདག་མཐའ་ཀུན་ཏུ་བཙལ་བའི་ཚེ་མ་རྙེད་པ་དེ་དག་བདག་གི་གནས་ལུགས་ཡིན་ཟེར། འགྱུར་བ་དེ་མ་འོངས་པའི་སྐད་ཆ་རེད་པ། བྱས་ན་དེ་ཡི་ཁ་གསལ་པོ་དེ་ཡིས་རྟོགས་པའི་གོ་རིམ་ཡོད་པ། བདག་མཐའ་ཀུན་ཏུ་བཙལ་བའི་ཚེ་ན་མི་རྙེད་པ་རྟོགས་ན། བདག་རང་བཞིན་གྱིས་མེད་པ་རྟོགས་པའི་ཁྱབ་ཀྱི་མ་རེད། བདག་མཐའ་ཀུན་ཏུ་བཙལ་བའི་ཚེ་མི་རྙེད་པ་རྟོགས་པ་ལ་མ་འོངས་དང་ཁྱད་པར་དུ་བཏགས་པའི་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་དགོངས་འགྲེལ་ལས་གསུངས་པ་དེ་ལ། ཅིའི་ཕྱིར། དགག་བྱ་ལྷག་ཡོད་པའི་ཕྱིར། རྟགས་མ་གྲུབ། རྫས་གཞན་གྱིས་གྲུབ་པ་ལྷག་ཡོད་པའི་ཕྱིར། ཁྱབ་པ་མ་བརྗོད། བྱས་ན་དེ་དགག་བྱ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱད་གཞི་གཟུགས་ཀྱི་སྟོང་ཉིད་ཀྱི་དགག་བྱ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱེད་ད་ལྟ་སྟོང་ཉིད་དགག་བྱ་ལྷག་བསྡད་ཡོད་པར་ཐལ། ཅིའི་ཕྱིར། ལྷག་བསྡད་ཡོད་པར་ཐལ། དེ་མ་བཀག་པའི་ཕྱིར། ཨོ་དེ་རྒན་ཁ་ཅིག་དཀའ་གནད་དེ་ཐུག་དེ་རེད། ཕྲ་རགས་མེད་ན། གཅིག་ཁེགས་ན་གཅིག་ཁེགས་དགོས་པར་ཐལ། ཅིའི་ཕྱིར། དགག་བྱ་གནད་གཅིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁེགས་པར་ཐལ། ཅིའི་ཕྱིར། མ་ཁེགས་ཏེ། མ་ཁེགས་ཏེ་ད་དུང་བློ་ཁ་ཕྱོགས་མེད་ཚར་བའི་ཕྱིར། དེ་ཡིན་དུ་མ་གཏོང་བའི་ཕྱིར། དེ་བློ་ཁེགས་པར་ཐལ། དགག་བྱའི་ཚད་དེ་ཁེགས་ཚར་བའི་ཕྱིར། མ་ཁེགས་པར་ཐལ། ཚད་དེ་ཁེགས་ཚར་བའི་ཕྱིར། དགག་བྱ་གྲུབ་པའི་གྲུབ་ཚད་ཁེགས་པའི་ཕྱིར། གྲུབ་ཚད་ག་དེ་གྲུབ་ཚད་ཁེགས་ཚར་བའི་ཕྱིར། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་རྗོད་བྱེད་རང་གི་མཚན་ཉིད་གྲུབ་པ་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པའི་འཛིན་པ་ཡིན་ན་དགག་བྱ་འཛིན་ཚུལ་ལ་ཕྲ་རགས་ཡོད་མ་རེད་བ། ཕྲ་རགས་ཡོད་མ་རེད། རྫས་གཞན་གཉིས་པོ་རང་གི་གཟུང་འཛིན་ལ་བལྟས་པ་ཡིན་ན། དེ་ལ་བརྟེན་ནས་གྲུབ་ཟེར་ཞིག་མ་གཏོགས་ད་ག་རང་གིས་གྲུབ་མ་གྲུབ་ཀྱི་གསལ་པོ་དེ་མི་འདུག་བ། རྟག་པ་རེད་ཟེར་ཏེ་ང་གཟུགས་འཛིན་དབང་ཤེས་ལ་གཟུགས་ཀྱི་སྣང་བ་དེ། དེ་མགོ་ཐུག་དུ་ཡོད་རེད་བ། སྣང་བ་དེ། ད་སི་པི་ཀེ་སི་མི་དེ་བཞག་པ་ཙམ་གྱིས་གང་ཚོ་འཇུག་ཤེས་རེད་ཟེར་ནས་གཟུགས་དང་འཁྲིལ་ནས་ཕར་ལ་བཞག་རེད་མ་གཏོགས་ཁོ་མི་དེ་མ་བཞག་ནས་གྲུབ་ན་དབང་ཤེས་ལ་སྣང་བ་ལྟར་གྲུབ་འདྲ་རེད་ཟེར་དེ་རེད་བ་ཐ་མ། དེ། ཁེགས་འགྲོ་དུས་ནི་ཕྱི་དོན་ཁེགས་དགོས་འདུག་གནས་ལུགས་ཁེགས་དགོས་འདུག་སེམས་ཙམ་ཟེར་ཡག་གི་ཙམ་སྒྲ་ཏག་ཏག་ཕྱི་དོན་བཀག་ནས་ནི་རྣམ་པར་རིག་པ་ཙམ་འཇུག་ཟེར་ཡག་གི་སྡོམ་དེ་རེད་བ། འཛིན་ཚུལ་དེ་ལས་དེ་ཕྱི་དོན་འཛིན་པ་མ་ཚང་ན་ཁོ་དགག་བྱའི་འགྲོ་སྟངས་ཆོད་ཡོད་མ་རེད། ཨ་ནི་ཞེན་ཡུལ་རང་གི་མཚན་ཉིད་པ་འཛིན་དུས་ཕྱི་དོན་མི་ཆགས་ག་རེ་རེད། དགག་བྱ་མི་ཆགས་ག་རེ། ཞེན་གཞི་རང་མཚན་ཉིད་པ་འཛིན་དུས་དགག་བྱ་ཆགས་ཀྱི་འདུག་ཟེར་དེ་གནད་འགག་གི་བར་དུ་གཅིག་དགོས་རེད་བ། དེ་འདྲ་ཅིག་ཡིན་བསམ་བསམ་ཅིག་རྨི་ལམ་ལྟ་བུ་ཅིག་དྲན་ཏེ་གཟུགས་ཟེར། ཚུར་ཁྱད་གཞི་ཡོད་འདུག་གཟུགས་ཟེར། ཡི་གེ་བཅད་དེའི་སྐོར་ལ་གཟུགས། གཟུགས་ཀྱིས་རྟོགས་པའི་ཞེན་གཞི་ཟེར་ཕ་ཀྲུང་ཡོད། འོ། གཟུགས་གཟུགས་ཀྱིས་རྟོགས་པའི་ཞེན་གཞི་ལ་ག་འདྲས་ཆགས་པ་རེད་ཟེར། བརྡ་བརྒྱུད་ནས་ཆགས་པ་རེད་ཟེར། དེ་བས་ངེད་ལ་གཟུགས་གཟུགས་རྟོགས་པའི་ཞེན་གཞི་ལ་བརྡ་བརྒྱུད་ཡོད་རེད། ཁོ་རང་ད་ག་རང་རྟོགས་པའི་ཞེན་གཞི་ལ་བརྡ་བརྒྱུད་ནས་བརྡ་ཡོང་གི། གཟུགས་འཛིན་རྟོག་པའི་ཞེན་གཞི། ཀུན་རྫོབ་ཏུ་ལ་གཟུགས་འཛིན་རྟོག་པའི་ཞེན་གཞི། བརྡ་བརྒྱུད་ཚར་ནས་དེ་ནི་ཁོ་ཀུན་རྫོབ་ཏུ་ལ་གཟུགས་དེ་གཟུགས་འཛིན་རྟོག་པའི་ཞེན་གཞི་རེད། ཁོ་རང་ད་ག་རང་རེད་ཟེར། བརྡ་མ་བརྒྱུད་གོང་ལ་ཧ་གོ་གི་ཡོད་མ་རེད། གཟུགས་ཟེར། ཆོས་ཅན། གཟུགས་འཛིན་རྟོག་པའི་ཞེན་གཞི་ཟེར་ར་ཅིག་ཡོད་རེད། ཞེན་གཞི་ལ་ག་འདྲ་སེ་ཕྱིན་པ་རེད། འོ་བརྡ་བརྒྱུད་ནས་ཕྱིན་པ་རེད། འོ་དེའི་གོ་ས་དེ་གོ་ཡོང་བ་ལ་བརྡ་བརྒྱུད་པའི་དང་བརྡ་གི་ཡོད་རེད། ཞེན་གཞི་ཡིན་པ་འོ་དེ་སྟོན་རེད། དེ་མ་ཡིན་པ་རང་གི་མཚན་མིང་དང་བརྡ་ལ་མ་བརྟེན་པ་རང་གི་མཚན་ཉིད་ཀྱི་དོན་དམ་མིང་མ་བསྒྱུར་བའི་སྔོན་ནས་འོ་གཟུགས་འཛིན་རྟོག་པའི་ཞེན་གཞིར་ཡིན་པའི་རིགས་ཡིན་པ། བརྡ་མ་བརྒྱུད་གོང་ནས་སུ་གིས་བལྟས་ནས་མཐོང་མཐོང་གཟུགས་མཐོང་བ་ཙམ་གྱིས་གཟུགས་འཛིན་རྟོག་པའི་ཞེན་གཞི་ཡིན་པ། གཟུགས་འོ་སྙམ་པའི་རྟོག་པ་སྐྱེ་གི་རེད་ལ། དེ་འདྲའི་འདྲ་ཅིག་བཤད་གི་ཡོད་བསམ་གི་ཡོད། དེ་ར་ཅིག་འཕྲོད་སོང་། ར་མ་འཕྲོད་ན་ང་ཅིག་ཞུས་བཞག་དང་ར་འཕྲོད་མཁན་ཡིན་ན་དེ་པའི་གོ་བརྡ་ཅིག་གནང་རོགས་གནང་། ར་མ་འཕྲོད་མཁན་དེ་ཚོ་ལ་ཡ། འོ་བརྡ་བརྒྱུད་ནས། འོ་དེ་ནི་བརྡ་བརྒྱུད་ནས་བརྡ་མ་བརྒྱུད་པའི་སྔོན་ནས་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞི་ལ་ཞེན་གཞི་ལ་གོ་ཐུབ་ཀྱི་མ་རེད། འོ་ཡ། དེ་ནི་མིང་གིས་ང་རང་ལུས་འགྲོ་ལྟ་བ་ཡོད། མིང་མ་བརྒྱུད་པའི་སྔོན་ནས་གོ་ཞེན་གཞི་ལ་གྲུབ་ཚར་ན་བརྡ་བརྒྱུད་ནས་གྲུབ་རེད། འོ་ད་དེ་འདྲའི་འདྲ་ཅིག་དེ་ཉིད་ཉིད་དུ་མ་གྱུར་པ་གཟུགས་ཡིན་གཟུགས་འཛིན་རྟོག་པའི་ཞེན་གཞི། འོ་ཡ་དེ་གཉིས་ཀ་ཁ་ཤས། དེ་ནི་ང་ཚོ་ཡིག་ཆ་དེ་ཚོ་ནི་བུམ་པ་བུམ་པ་ཟེར་ཡོད། ཟེར་ཡ་དེ་འདྲ་ཡོད་རེད། བུམ་པ་སྔ་མ་དེ་ཆོས་ཅན་བཞག་བུམ་པ་བུམ་པ་ཞེས་པའི་སྒྲ་གཉིས་ཡོད་རེད། གཉིས་དེ་ཕར་གོ་ཁག་པོ་ཞེ་པོ་ཆགས་རེད། བུམ་པ་བུམ་པ་གཉིས་ཡོད་རེད། བུམ་པ་བུམ་པ་ཟེར་གྱི་སྐོར་ལ་བུམ་པ་སྔ་མ་དེ་ཆོས་ཅན་ཟེར། བུམ་པ་བུམ་པ་ཞེས་པ་ལེགས་བཤད་སྙིང་པོ་དེ་ཚོ་ལ་སྟོར་བསྡད་པ་ཡོད་རེད། སྟོར་བསྡད་པ་བུམ་པ་ཞེས་པའི་སྒྲ་གཉིས་ནི་རྗེས་སུ་བཀའ་དྲིན་ཆེན་པོ་རེད། ཁོ་ཚང་གིས་བརྡ་བརྒྱབ་ནས་དེ་ལ་ཧ་གོ་དགོས་རེད། གཞི་མེད་གཞི་ཡིན་པ་དང་། སྒྲ་འཇུག་པའི་གཞི་ཡིན་པ་དང་གཞི་མེད་གཞི་ཡིན་པ་དེ་བརྡ་འཇུག་ནས་བརྡ་མ་འཇུག་གོང་ལ་ཨ་ནི་དེ་གཞི་མེད་གཞི་ཡིན་པ་ཁོ་གོ་ལ་གོ་ལ་གོ་ལ་ཡང་ན་བརྡ་མ་བརྒྱབ་ནས་ང་རང་མི་འདུག་སྙམ་དུ་མོ་རྟོག་པ་སྐྱེ་བར་འགྱུར་རོ་ཟེར་བ་དེ་དེ་ལྟ་ཅི་མེད་པ་ད་ཡག་པོ་ཅིག་དྲན་གྱི་སེམས་ཀྱི་མི་འདུག་དེ་རང་གི་དཔེ་ཡོད་ན་ནི་ད་ནི་ཡ་ང་ཞུ་ཡ་དེ་ཚོ་ད་གསལ་པོ་བྱེད་ཁོ་རང་བུམ་པ་ཡང་ན་རྒྱུ་རྐྱེན་གང་ནས་ཡང་ན་ལས་རིམ་དེ་ཚོ་གསལ་པོ་གསལ་པོ་ཡོད་རེད་ཡ། ལེགས་བཤད་སྙིང་པོ་དེ་ཁ་ཐུག་འདུག་ལེགས་བཤད་སྙིང་པོ་ཨོ། བུམ་པའི་ཐ་སྙད་ཀྱི་གཞིའམ་གནས་ཡིན་པ་དེ་ལྟོ་ལྡིར་བའི་གནས་ལུགས་སམ་རང་གི་མཚན་ཉིད་ཀྱིས་གྲུབ་ན། ལྟོ་ལྡིར་བའི་གནས་ལུགས་སམ། ད་ལྟ་གཉིས་པ་ཞིག་གཅིག་གིས་དཀྲུག་གི་འདུག་བ། སུ་རེད། ཁྱོད་རང་ཡིན་པས་གནས་ལུགས་སུ་གྲུབ་དགོས་ཟེར། ལེགས་བཤད་སྙིང་པོ། ཨོ་དེ་རེད། ཡ། ལྟོ་ལྡིར་བའི་ད་རེད། ལྟོ་ལྡིར་བ་བུམ་པའི་ཐ་སྙད་ཀྱི་གཞིའམ་གནས་ཡིན་པ་དེ། ཨོ་གནས་ཡིན་པ་དེ་ཟེར། གནས་ཡིན་པ་དེ་ལྟོ་ལྡིར་བའི་གནས་ལུགས་སམ། ད་ཅི་ར་དེ་རྒྱབ། གནས་སུ་ཡོད་ན་གནས་ཡོད་ན་སུ་ཐོབ་པ་རེད། ཨ་ཡ། དེ་ནས་གཞི་ཡོད་ན་ར་ཐོབ་པ་རེད། གཞི་ར་ཟེར་ཡ་ར་ཐོབ་པ་རེད། གནས་ཟེར་ཡ་དེ་ལ་སུ་ཐོབ་པ་རེད། གནས་སུ་ཡི་ཨ་འདུག་ཨ་འདུག་ཨོ་ཡ་གནས་སུ། ཡི་གེ་གི་ཐོབ་ཆ་ཚོ་སུ་དང་ར་དང་ཁ་ཁ་ཐོབ་པ་རེད། དེ་ནས། གནས་ལུགས་སམ་རང་གི་མཚན་ཉིད་ཀྱིས་གྲུབ་ན། གནས་ལུགས་སམ་རང་གི་མཚན་ཉིད་གྲུབ་ཟེར་གདམ་ཁ་ཡོད་རེད་དུས་པ། རང་ལྡོག་ལུང་གསུམ་པོ་དེ་ཡོད་ན་འདུག་རེད་པས་གོ་རེད། འདི་གིས་ཁོ་མིང་གཟུགས་ཡིན་ནོ་ཞེས་ནས་མི་འཐད་དེ་རྒྱུ་མཚན་དོགས་པ་བཤད་དོ། དེའི་དུས་ནས་གཟུགས་ཞེས་བྲིས་པའི་དོན་དེའི་ངོ་བོ་ཉིད་གང་ཡིན་དྲིས་པ་ན། དེའི་ངོ་བོ་ཉིད་གཟུགས་ཡིན་ཞེས་སྨྲ་ཡི། གཟུགས་ཞེས་པའི་མིང་དུ་བཏགས་པ་ཙམ་ཞིག་གཟུགས་ཞེས་བྲིས་པའི་དོན་དེའི་ངོ་བོ་ཉིད་ཡིན་ནོ་ཞེས་སྨྲ་རྒྱུ་མེད་དོ། དེའི་ངོ་བོ་ཉིད་ག་རེ་རེད་དྲིས་དུས་ཙམ་པ་ཕ་གི་དེ་རེད་ཟེར་ལབ་རེད་ཟེར་བ་རེད་པ། རིགས་འཇོག་ཟེར་ཡ་གི་མིང་བཏགས་ས་གི་དོན་དེའི་ངོ་བོ་ཉིད་ག་རེ་རེད་ལབ་དུས་ཙམ་པ་ཕ་གི་དེ་རེད། ད་ལྟ་རང་གི་འཇུག་གཞི་དེ་ཁོ་རང་ག་རེ་ཟེར་དགོས་རེད། མིང་འཇོག་ཁོ་རང་གི་རང་མཚན་གྱི་དབང་གིས་གྲུབ་པ་ལྟ་བུ་དེ་སྣང་ཚར་འདུག་པ། སྦྱང་བྱེད་དང་ན་ཡང་ད་ག་རང་རྫོགས་ཚར་རེད། འོ་དེ་ནང་བཞིན་ཕྱི་དོན་སྣང་ཚུལ་ཡང་ད་ག་རང་རྫོགས་ཚར་རེད་པ། དེ་བཀག་འོང་དུས་གཉིས་ཀ་བཀག་འགྲོ་བ་རེད་མ་གཏོགས། ཕྱི་དོན་བཀག་ཡ་དང་འཇུག་གཞི་ལྷག་ཡ་དེ་འདྲ་ཡོད་མ་རེད། ད་གཉིས་ཀ་བཀག་འགྲོ་བ། འཇུག་གཞི་རང་མཚན་པ་བཀག་འགྲོ་བ་རེད། ཕྱི་དོན་ཡང་བཀག་འགྲོ་བ་རེད། བཀག་ཚར་རེད་པ། སྣང་དུས་དེ་རེད་པ་ད། ག་རེ་ཟེར་དུས་ཙམ་པ་མིང་འཇོག་ཞེས་པའི་མིང་བཏགས་ས་གི་དོན་དེའི་ངོ་བོ་ཉིད་ག་རེ་རེད་ལབ་དུས། ངོ་བོ་ཉིད་དེ་ཕ་གི་དེ་རེད་ལབ་ཚར་བ་ད། ཕ་གི་དེ་རེད་ལབ་ཡ་དེ་དབང་ཤེས་ལ་སྣང་དེ་ཡ་དེ་ཙམ་དེ་མིང་དེའི་ངོ་བོ་ཉིད་རེད་ཟེར་ཡ་དང་ཡང་ན། རྟོག་པས་བཏགས་པ་ཙམ་དུ་ད་ལྟ་དེ་ལབ་འདུག་བ། འོ་དེ་ལབ་ཡ་ཡོད་མ་རེད་པ། དེ་མེད་ཚར་དུས་ཕ་གི་དེ་རེད་ལབ་ཚར་ཡ་དེ་གི། སྦྱང་བྱེད་དུ་སྣང་ཚུལ་ཡ་དེ་ནི་རྫོགས་ཚར་རེད་ལ། འོ་རང་གི་མཚན་ཉིད་གྲུབ་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྣང་ཚུལ་ཡ་དེ་རྫོགས་ཚར་རེད། དེ་རྫོགས་ཚར་བ་ཡིན་ཙང་བཀག་དུས་མཉམ་དུ་བཀག་འདི་རེད་མ་གཏོགས་གཅིག་བཀག་གཅིག་ལྷག་ག་ལྷག་ཡོད་མ་རེད་ད། ཁོ་དེ་རེད་པ། དེ་ཁོ་འདི་ལྟ་ད། ད་དེ་གི་འགྲེལ་བཤད་དེ་ད་ལྟ་བློ་གསལ་དགའ་བྱེད་ནས་བྱས་པ་ཡིན་ན་དེ་རྒྱག་ཡོད་དེ། དེ་ལྟར་ངོ་བོ་ཉིད་དེ་ག་རེ་རེད་ལབ་འོང་དུས་ད་གཟུགས་རེད་ཟེར་ཡ་མ་གཏོགས། དེ་ལ་ག་རེ་ཟེར་དུས་ཙམ་པ། མིང་དུ་བཏགས་པ་ཙམ་ཞིག་གཟུགས་ཞེས་བརྗོད་པའི་དོན་དེའི་ངོ་བོ་ཉིད་ཡིན་ནོ་ཞེས་བརྗོད་ཀྱི་མེད་རེད། ལབ་མ་རེད་པ། གཟུགས་ཞེས་བརྗོད་པའི་དོན་དེའི་ངོ་བོ་ཉིད་ག་རེ་ཟེར་དུས་ཙམ་པ་ད་ལྟ་ང་ཚོ་ག་རེ་ཡོངས་གྲགས་ལ་ཁ་ཕ་གི་དེ་རེད་ཟེར་བ་དེ་ད་རང་རེད་པ། དེ་གི་ད་དེ་གི་འགྲིག་གི་ཡོད་མ་རེད་ལབ་པ་རེད། ད་སེམས་ཙམ་པའི་ལུགས་བྱས་པ་ཡིན་ན། ལགས་སོ། ད་ལྟ་དེ་ང་རང་ཚོ་ད་ག་ཉིད་ལ་ཡོད་ཟེར་བ་རེད་པ། ཨ་ནི་བདག་འཛིན་ཞེས་པ་སྔོན་དུ་མ་སོང་བ་ངའོ་སྙམ་པའི་བློ་ག་འདྲ་སྐྱེ་གི་ཡོད་རེད་ཟེར་ནས་ལབ་པ་ཡིན་ན། ངར་འཛིན་ལྷན་སྐྱེས་དེ་ངར་འཛིན་དེ་དག་ལ་ཡང་འཇུག་ཏུ་མེད་ཟེར་དེ་ཡོང་གི་འདུག་ཨ། ཆོས་ཐམས་ཅད་སྐད་མ་རྐྱང་བརྗོད་པ་དེ་ཀྱང་མ་སྐྱེས་རྟག་ཏུ་མ་བྱུང་ལ་ངར་འཛིན་དེ་དག་ལ་ཡང་འཇུག་ནོ་ཟེར་ཡ་འདྲ་བ་དང་། འོ་དེ་ནང་བཞིན་གང་ཞིག་ད་དུང་དེ་ལ་ནི་ང་ཞིག་ལ་ད་ཞེས་མ་བརྗོད་ད་ང་ཚོ་ཡོད་ཤག་ཤག་ཅིག་ཏུ་འགྲོ་གི་རེད་བ། ང་འོ་སྙམ་པའི་བློ་དེ་མྱུ་གུ་ཡན་ཆད་ལ་ཡོད་རེད་ཟེར་ལབ་གི་རེད་བ། ང་འོ་སྙམ་པའི་བློ་དེ་མེད་པ་ཡིན་པ་ད་བདག་འཛིན་བྱས་ཡོད་མ་རེད་བ། ང་ཞེས་ཐ་སྙད་མ་བཏགས་པའི་སྔོན་ང་འོ་སྙམ་པའི་བློ་སྐྱེ་བ་ཡིན་ན་འགྲིག་གི་མ་རེད་བ། དེ་ནས་སེམས་ལ་ག་རེ་ཆགས་དགོས་ན།